Thank you. ཡ་ཤ་རི་གདོང་རྗེ་གཅིག་གི་ཨ་ནི་བོད་རིགས་སྤུན་ཟླ་ཡང་བོད་ཕྱི་ནང་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། ད་རེས་ཨ་ནི་གཟའ་ལྷག་དཀར་རེད། སྤྱི་ཟླ་2022གི་སྤྱི་ཟླ་6པ་གི་ཚེས་པ་1གི་གཟའ་ལྷག་དཀར་གི་ཞག་དྲོ། ད་ལྟ་ཆུ་ཚོད་9པ་རེད། ཨ་ནི་ད་ལྟ་འདི་ལ་ཨ་ནི་ཡོད་པ་དེ་ཁྱེད་རང་ཚོ་མཐོང་ས་འདི་ད་ག་རང་རེད། ཁ་ན་ཌ་གི་ཁྲོ་རོན་ཁྲོ་གྲོང་ཁྱེར་གི་ཨ་ནི་ང་ཚོ་གི་དགྲ་བོ། ད་ང་ཚོའི་མི་ཚེ་ནང་དགྲ་བོ་གཅིག་ཡོད་ར། དེ་འདི་རེད། དགྲ་བོ་ང་ཚོ་དགྲ་བོ་ད་རྒྱ་ནག་དམར་ཤོག་གཞུང་གི་གཞུང་ཚབ་ཁང་ད་འདི་རེད། དེ་བྱེད་དུས་ཙམ་པ་ལ་འདི་ལ་ཨ་ནི་ད་ལྟ་གི་ཨ་ནི་ང་ཚོ་གི་ད་ཞི་བའི་ལས་འགུལ་ད་ལྟ་འདི་ལ་འགོ་བཙུགས་ནས་ད་ཆུ་ཚོད་1ཙམ་འགྲོ་སོང་། ཨ་ནི་འདི་ལ་ད་རེས་ང་ཚོ་གི་ཁ་ན་ཌ་ཁྲོ་རོན་ཁྲོ་གི་ལྷག་དཀར་གི་ནང་ལོགས་ལ་འཛུལ་ཞུགས་ཅན་གྱི་ང་ཚོའི་ཤ་ཁྲག་གཅིག་པ་གི་བོད་པ་གསར་པ་གསུམ་སླེབས་སོང་། དགེ་ལགས་གསར་པ་གཅིག་སླེབས་སོང་། ཕོ་གསར་གཅིག་སླེབས་སོང་། ད་མེད་ད་དགོངས་དག་ཧ་གོ་མི་འདུག་ཨ་ནི་ད་ག་ནང་བཞིན་གི་འདི་ལ་བ་བུ་མོ་གཅིག་ཡོད་རེད། དེ་ང་ཚོ་བོད་པ་རེད། ད་རེས་ལྷག་དཀར་ལ་ཨ་ནི་ཁོང་ཚོ་བཏང་གི་འདི་སླེབས་ཚར་ཤག་ཐུགས་རྗེ་ཆེ། ད་ག་ནང་བཞིན་གི་ཨ་ནི་ང་ཚོ་ནམ་རྒྱུན་གཟའ་ལྷག་དཀར་གི་ཚོགས་མི་བསྟན་འཛིན་ལགས་དེ་ལ་ང་ཡང་རྒྱ་གྲྭ་ཆོས་སྒྲོན་ཡོད་རེད། ཨ་ནི་ང་ཚོ་གི་ས་དེ་གང་ག་ཡོད་རེད། ཇོ་ཡེ་ཤེས་ཡོད་རེད། ཁོ་རང་ཡིན་ན་ཇོ་ཡེ་ཤེས་ཡིན་ན་ན་གི་ཡོད་རེད། ཡིན་ན་ད་དེ་རེད་ཁོ་ལས་རེད། རྐང་པ་ན་གི་ཡོད་རེད། དངོས་གནས་དྲང་གནས་གི་ཡིན་ན་ཁོ་སེམས་གི་མ་བཟོད་ར། ད་དེ་ང་ཚོ་གི་ད་ལས་འགན་དེ་གལ་ཆེན་པོ་རེད་བསམ་ན་ཡང་ཁོ་རང་ད་རེས་དེ་ལ་ད་ག་རང་ན་གི་ཡོད་རེད། དངོས་གནས་རྐང་པ་ན་གི་ཡོད་རེད། ད་དཀོན་མཆོག་གསུམ་ཡིན་ན་ཡང་དངོས་གནས་དྲང་གནས་གི་བོད་རྒྱལ་ཁབ་དང་མི་རིགས་གི་ད་ཞིག་བདེ་སྡུག་དེ་ཨ་ནི་དངོས་གནས་གི་ཆེད་དུ་ད་ག་རང་གི་ད་ཁ་ཡོད་ལག་ཡོད་སྒང་ནས་ལས་དགོས་ར། འོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ད་རེས་གི་ལས་འགུལ་གི་དགོས་པ་རྒྱུ་མཚན་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་བོད་ལ་མགྱོགས་པོ་ཕེབས་དགོས་ཀྱི་ཡོད། ང་ཚོ་གི་པཎ་ཆེན་རིན་པོ་ཆེ་གི་འདྲ་པར་འདུག་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གི་བཙོན་ལ་ཅིག་ལོ་ངོ་ད་27འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་དེ་ལ་ཨ་ནི་དེ་ལ་འདུག་ང་ཚོ་བོད་ཀྱི་ནང་ལོགས་ལ་འགྲོ་མིའི་ཐོབ་ཐང་ཡོད་མ་རེད། རང་དབང་ཡོད་མ་རེད། འགྲོ་མིའི་ཐོབ་ཐང་ཡོད་མ་རེད། དེ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ད་བརྩི་བཀུར་བྱ་དགོས་ཀྱི་ཡོད། དེ་ལ་ད་འོ་དེ་འདྲ་ཟིག་བྱས། ཨ་ནི་ད་ག་ནང་བཞིན་གི་ད་ང་ཚོ་གི་རྒྱལ་གཅེས་དཔའ་བོ་དང་དཔའ་མོ་དེ་ཚོ་གི་འདྲ་པར་ཡོད་རེད། ད་དེ་ནང་ལོགས་ལ་ད་དེ་འདྲ་པར་ཁ་ཤས་ཟིག་འདུག་དེ་ཚོ་ད་དེ་རེད། ང་ཚོ་གི་ད་བོད་གི་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་རྩོམ་པ་པོ་སྐད་གྲགས་ཆེན་པོ་དང་ད་འགོས་ཤེས་རབ་རྒྱ་མཚོ་ལགས་ད་ཨ་ནི་དངོས་གནས་རྒྱ་ནག་གི་བཙོན་ལ་བཅུག་ནས་ད་ལོ་10གི་ཚེ་ཁྲིམས་ཐག་བཅད་ཡོད་རེད། ད་བྱེད་དུས་འགོས་ཤེས་རབ་རྒྱ་མཚོ། ད་ག་ནང་བཞིན་དེ་ལ་འདྲ་པར་གཞན་པ་དེ་ང་ཚོ་གི་རྒྱལ་གཅེས་དཔའ་བོ་གཞས་པ་སྐད་གྲགས་ཅན་ཚེ་དབང་ནོར་བུ་ལགས་རེད། ཁོ་རང་ཡིན་ན་ད་ལོ་2022གི་སྤྱི་ཟླ་2པའི་ཚེས་པ་25བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་མདུན་ནས་རྒྱ་ནག་ལ་ངོ་རྒོལ་གི་འདི་འདྲ་བྱས་ནས་ཁོ་རང་གི་གཟུགས་པོ་དེ་དངོས་གནས་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་ཨ་ནི་ད་ལས་ལ་བཏང་ཡོད་རེད། ད་ག་ནང་བཞིན་གི་ཕར་བཞག་ལ་གཅིག་ཡོད་དེ་ང་ཚོ་གི་རྒྱལ་གཅེས་དཔའ་བོ་ད་ལྟ་གི་ཁྲ་ཕིན་ཟེར་རྒྱུ་རེད། ཁོ་རང་2022གི་སྤྱི་ཟླ་3པའི་ཚེས་པ་27ནང་བོད་ཀྱི་ནང་ལོགས་ནས་ཨ་ནི་ང་ཨ་མདོ་རྔ་བ་གི་ཀིརྟི་དགོན་པ་གི་ཨ་ནི་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་ཨ་ནི་རྒྱ་ནག་ལ་ངོ་རྒོལ་གི་ཆེད་དུ་དེ་འདྲ་ཞིག་བཏང་ཡོད་རེད། འོ་དེ་ཚོ་ད་ང་ཚོ་གི་བདུན་ཕྲག་རེ་རེ་དང་ཉི་མ་རེ་རེ་ལ་མཁྱེན་དགོས་ཀྱི་འདུག་མ་གཏོགས་ང་ཚོ་བཙན་བྱོལ་ལུང་པ་ལ་དེ་འདྲ་མ་བྱས་ན་ང་ཚོ་བཙན་བྱོལ་ལུང་པ་ལ་དེ་སུ་དགའ་དགའ་སྤྲོ་སྤྲོ་གི་ད་དེ་འདྲ་གི་དཔེ་ཆ་དེ་འདྲ་རྐུབ་ལ་བཅུག་ནས་རྦད་དེ་དྲན་པ་བརྗེད་འཇུག་གི་འདུག་འོ་དེ་རྩ་བ་ནས་འགྲིག་གི་མི་འདུག་ཟེར་གོ་རེད། འོ་དེ་འདྲ་གཅིག་རེད། ཨ་ནི་ད་དེ་སུ་དེ་ནི་དེ་ལ་རྒྱ་ནག་གི་ལས་བྱེད་པ་དེ་འདྲ་མང་པོ་སླེབས་གི་རེད། ད་ནང་བཞིན་འདི་ནི་ཡར་མར་འགྲོ་ནི་མང་དྲགས་ཧང་སང་མང་པོ་ཡོད་རེད། ད་འདི་ལ་དེ་ཚོ་ལ་གོ་རྟོགས་སྤེལ་ཡ་ཧང་སང་རག་གི་རེད། འདི་ཡར་མར་འདི་ས་ཆ་དེ་དཔེ་ཡག་པོ་ཡོད་རེད། ཁ་ན་ཌ་ཁྲོ་རོན་ཁྲོ་གི་ད་རྒྱ་མི་གཞུང་ཚབ་ཁང་དུ་ཁ་ན་ཌ་ཁྲོ་རོན་ཁྲོ་གི་ཨ་ནི་གི་ད་སེན་ཊར་འདྲ་བོ་ཁི་དེ་ཡོད་རེད། ད་བྱེད་དུས་ཙམ་པ་འདི་ཡར་མར་འགྲོ་ནི་ཧང་སང་མང་པོ་ཡོད་རེད། དེ་ནི་ད་འདི་ལ་ད་འདི་ལ་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ། འདི་ལ་University Canada, University Toronto སྐད་གྲགས་ཆེན་པོ་འདི་ནི་སྐར་མ་གསུམ་བཞི་ཟིག་གི་ལམ་གི་ཕར་རེད། University ད་འདི་George Brown ཡོད་རེད། དེ་ཕར་ལོགས་ད་རང་འདི་ཨག་དེ་ཟིག་རེད། འོ་དེ་ཇི་ལྟ་དུ་མ་ང་ཚོ་གི་བོད་གི་དཀའ་རྙོག་དེ་རྦད་དེ་རྒྱལ་སྤྱིའི་སྟེང་ལ་རྦད་དེ་ཉི་མ་ནས་ཉི་མ་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད། དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་པ། དེ་གི་འགན་འཁྲི་ང་ཚོ་ལ་ཡོད་དགོས་ཀྱི་ཡོད་པ། དེ་རྒྱ་ནག་དམར་ཤོག་གཞུང་དེ་ཚོ་ལ་ང་ཚོ་གི་སྐྱབས་སུ་མི་བཟོ་དགོས་ཀྱི་ཡོད་པ། འོ་དེ་འདྲ་ཟིག་བྱས་ཏེ་ནི་ང་ཚོ་གི་དངོས་གནས་དྲང་གནས་གི་ང་ཚོ་གི་ད་བཙན་བྱོལ་ལུང་པ་ལ་བོད་པ་འབུམ་གཉིས་སུ་ཡོད་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ། ཨ་ནི་ཕྱི་གསལ་ནང་གསལ་གི་ཐོག་ནས་ང་ཚོ་གི་ནུས་པ་གཅིག་ཏུ་སྤུངས་བྱུང་ན་ང་ཚོ་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་དེ་ཧ་གོ་དགོས་ཀྱི་འདུག་འདི་ལ་ང་ཚོ་གི་དངོས་གནས་དྲང་གནས་གི་དཀའ་རྙོག་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་གི་ཇོ་ཡེ་ཤེས་ལག་པ་ལ་ཟིན་འདུག་རྒྱུ་གི་ཨ་ནི་སྟོན་པ་སྐུ་འདྲ་འདི་2021གི་སྤྱི་ཟླ་12གི་ནང་ལོགས་ལ་ཨ་ནི་བོད་གི་ནང་ལོགས་ནས་ཁམས་བྲག་འགོ་ད་འདི་གི་སྤྲེའུ། སྤྲང་པོ་གི་ད་ལྟ་སྤྲེའུ་གི་ད་ལྟ་སྤྲང་པོ་གི་ནང་ལོགས་ལ་སྟོན་པ་སྐུ་འདྲ་རིན་ཆེན་99ཅན་དང་ཨ་ནི་མ་ཎི་འཕྲུལ་འཁོར་45དེ་འདྲ་རྒྱ་ནག་གི་དཔེ་ད་ན་ནིང་ལོ་དེ་འདྲ་ཅན་ད་ཌི་མོ་ལིཤ་བྱས་ཡོད་རེད། འོ་དེ་འདྲ་བྱས་ཏེ་དངོས་གནས་དྲང་གནས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་དེ་ཚོ་རྒྱ་ནག་དམར་ཤོག་གཞུང་གི་དཔེ་ད་རྩ་མེད་ཁོ་རང་ད་བྱ་ཡག་གི་དེ་ཁོང་ཚོ་གི་དེ་འདྲ་གི་སྲིད་ཇུས་ཅིག་ཡོད་རེད། བྱེད་དུས་ཙམ་པ་ལ་ང་ཚོ་རང་དབང་ལུང་པ་ནང་གི་རྒྱལ་བ་རིན་པོ་ཆེའི་འདྲ་པར་དེ་བོད་རྒྱལ་ཁབ་ཀྱི་དར་འདི་ཉག་གི་ཆེད་དུ་ཉི་མ་འབུམ་ཕྲག་མང་པོ་ཨ་ནི་ཚེ་སྲོག་འགྲོ་ཡོད་རེད། དེ་གི་འགན་དེ་ང་ཚོ་ལ་ཡོད་རེད། འོ་དེ་བྱེད་ཙམ་པ་ལ་ཨ་ནི་ང་ཚོ་གི་དངོས་གནས་དྲང་གནས་གི་བོད་པ་ཡིན་པའི་ཆ་ནས་མི་རེ་རེ་གི་འགན་ཁུར་ནས་ང་ཚོ་གི་བོད་སྤྱི་གི་ད་སྤྱི་སེམས་ཤུགས་ཆེན་པོ་ཟིག་དགོས་ཀྱི་འདུག་བསམ་གྱི་འདུག་འདི་ལ་ལས་བྱེད་རྒྱ་ནག་གི་ལས་བྱེད་པ་རེད། Free Tibet! China out of Tibet! Shame, shame! Shame, shame! Stop killing! Shame on China! China out of Tibet! Shame, shame! Long live! Long live! Free Tibet! China out of Tibet! Long live! Release, release! Release, release! འོ་དེ་དེ་ནང་འགྲོ་ནོ་དེ་རྒྱ་ནག་ལས་བྱེད་པ་རེད། ཨོ་ཕི་སར་རེད། འོ་དེ་འདྲ་ཅིག་རེད། འོ་ཨ་ནི་དེ་ཁྱོད་མཚན་ལ་ག་རེ་ཡིན་ད་གོ། གྲོགས་པོ། དགྲ་འདུལ། འོ་རེད། ཁོ་དེ་རེད། དེ་གསར་པ་རེད། བཀའ་དྲིན་ཆེ། འདི་ཕར་བཞག་གི་ལ་དེ་གསར་པ་རེད། འདི་བཀའ་དྲིན་ཆེ་ཞུ། དེར་ག་རེ་མོ་ཊ་གཅིག་གཉིས་སུ་འགྲོ་སོང་། རེད། རེད་རེད། ཨ་ནི་བསྟན་འཛིན་གཅིག་གསུངས་ད་ཡ། ད་ལའིས་བུ་མོ་ཚང་མ་ལོ་ལྷག་དཀར་བཟང་། བཀྲ་ཤིས་བདེ་ལེགས། གནམ་གཤིས་ཡག་པོ་འདུག་ཨ་ནི་བོད་རྒྱལ་ལོ། ཕེབས་ཤོག་དུས་ཚོད་ཁོམ་ན་ཕེབས་ཤོག་རེད་རེད། དུས་ཚོད་ཡོད་ན་ཨ་ནི་ང་ཚོ་ཊོ་རོན་ཊོ་བོད་པ་དེ་ཚོ་ཕེབས་ཤོག་ད་ཨ་རི་ཁ་གཞན་པ་དེ་ཚོ་ད་ཕེབས་ཐུབ་གི་མ་རེད། ཡིན་ན་ཊོ་རོན་ཊོ་བོད་པ་དེ་ཚོ་ཆུ་ཚོད་དང་པོ་ནས་དངོས་གནས་གནམ་གཤིས་ཡག་པོ་འདུག་ཨ་ནི་དངོས་གནས་དྲང་གནས་གང་མང་མང་སུ་གཟའ་ལྷག་དཀར་རྒྱུན་ལྡན་གི་དེ་ལས་འགུལ་སྤེལ་བསྡད་ཡོད་རེད། ཨ་ནི་གལ་སྲིད་ཆུ་ཚོད་དང་པོ་ཡོད་ན་དངོས་གནས་མཉམ་ཞུགས་བྱ་ཡ་དང་། འདི་ལ་ཆ་ཤས་ལེན་ཡ་དེ་གལ་ཆེན་པོ་རེད། བོད་པ་ཟིན་པའི་ཆ་ནས་དངོས་གནས་དྲང་གནས་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ཆུ་ཚོད་མེད་ན་ད་གལ་ཡོད་མ་རེད། མི་ཚང་མ་སྙིང་རྗེ་ཁོམ་གི་ཡོད་མ་རེད། ཆུ་ཚོད། Thank you. འོ་དེ་འདྲ་ཅིག་དེ་འདྲ་ཡ་མར་མོ་ཊ་དེ་འདུག་རེད། འདི་ཚོ་ལ་ཁུར་ཐག་ཧང་སང་ཡག་པོ་དཔེ་ཡ་རག་གི་ཡོད་རེད། ཨ་ནི་ང་ཚོ་གི་དགྲ་བོ་ཁོ་རང་ཚོ་དེ་ཡིན་ན་དེ་རེད། རྒྱ་ནག་ཁོ་རང་ཚོ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཁོང་ཚོ་ཧ་གོ་གི་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་འདི་ལ་དངོས་གནས་ཀྱི་ང་ཚོ་གི་དེ་རྒྱལ་བ་རིན་པོ་ཆེ་གི་འདྲ་པར་ཡོད་རེད། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་འདྲ་པར་རེད། གློ་སྒྲིག་ལ་གཏོང་དགོས་ཀྱི་ཡོད། ཨ་ནི་ཕར་བཞག་དེ་ལ་Stop Mining in Tibet རེད་འདུག་བོད་ཀྱི་ནང་གི་གཏེར་ཁ་སྔོག་འདོན་བྱ་ཡ་དེ་མཚམས་འཇོག་བྱ་དགོས་ཀྱི་ཡོད་ཟེར་བ་རེད། འོ་དེ་འདྲ་ཅིག་རེད། འདི་ལ་ད་ག་རང་རེད། ང་ཚོ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱི་འདྲ་པར་རེད། ད་འདི་ནས་ཡར་མར་འགྲོ་ནི་དཔེ་མང་སུ་མང་པོ་ཡོད་རེད། ཕར་བཞག་ན་མོ་ཊ་ནག་པོ་ལག་ཅིག་བཀར་དེ་དང་དེ་ཁ་ང་ཚོ་གི་ཁ་ན་ཌ་རྒྱལ་ཡོངས་ཀྱི་གསང་བ་ལས་ཁུངས་རེད། RCMP ཚོ་ཁྱོད་རེད། Undercover ཁོང་ང་ཚོ་མ་ལས་དེ་ནི་ལས་དེ་གི་རེད་ད། དེ་ལྟ་དེ་ཡོད་རེད། ང་ཚོ་གི་བདེ་འཇགས་ད་ཅིག་གི་དོན་དག་སུ་ཆང་མ་ཆང་དེ་སུ་ལྟ་དགོས་རེད། རྒྱ་ནག་གི་ཡིན་ན་ཁོང་ཚོ་ཡིན་ན་ཅིག་ལྟ་གི་ཡོད་ས་རེད། ཨ་ནི་ངའི་ངོ་དེབ་འདི་གང་མང་མང་སུ་ཤེར་བྱ་རོགས་གནང་། ད་ང་ད་འདི་ལ་ཐད་གཏོང་བྱས་ད་འདི་second last འདྲ་བོ་རེད། ཨ་ནི་རྗེས་མ་གི་གཟའ་ལྷག་དཀར་དེ་ང་last day རེད། དེ་ནས་ང་དེ་གི་སྤྱི་ཟླ་6པ་གི་ཚེས་པ་11ལ་ང་འགྲོ། Thank you. Free Tibet. Free Tibet! China out of Tibet! Long live! Long live! Free Tibet! China out of Tibet! Right now! Shame, shame! China shame! Shame, shame! China shame! Stop killing! In Tibet! Stop genocide! In Tibet! Enough is enough! Free Tibet! China out! Free Tibet! China out of Tibet! Right now! One, one! Long live! Dalai Lama! Long live! Dalai Lama! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་པོ་ནི། བོད་རྒྱལ་ལོ། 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 རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། ཁྲི་ལོ་ཤོག།